ལོ་རྒྱུས་24པ་ཡི་ལེའུ་5པ། ད་ལྟ་ང་ཚོ་ཡ་ཧོ་ཝཱ་དཀོན་མཆོག་གིས་ལུང་བསྟན་པ་ཨེ་ཤེ་ཡ་ལ་ཞི་བདེ་ཡི་རྒྱལ་སྲིད་ཡོང་བའི་སྐོར་ལུང་བསྟན་གནང་བའི་ལོ་རྒྱུས་དེ་ལྟ་གི་ཡིན། དཱ་བིད་ཀྱི་མི་རྒྱུད་ནི་སྐྱེས་ཟིན་པའི་རྩི་ཤིང་དང་འདྲ་པོ་རེད། འོན་ཀྱང་སྐྱེས་ཟིན་པའི་རྩི་ཤིང་ཡི་རྩ་བ་ནས་ཡལ་ག་གསར་པ་ཞིག་སྐྱེས་ཏེ་དེ་འཚར་ལོངས་བྱས་ནས་འབྲས་བུ་ཡག་པོ་ཐོན་གྱི་རེད། ཡ་ཧོ་ཝཱ་ཡི་ཐུགས་ཉིད་དེས་ཡལ་ག་དེའི་སྟེང་དུ་གནས་ཡོད་པ་དང་། ཐུགས་ཉིད་དེ་ཡིས་ཁོང་ལ་ཤེས་རྟོགས་དང་ཤེས་བྱ་བྱུང་བའི་རོགས་པ་བྱེད་ཀྱི་ཡོད། ཐུགས་ཉིད་དེ་ཡིས་ཁོང་གི་འཆར་གཞི་དེ་ཡོངས་སུ་འགྲུབ་ཐུབ་པའི་རོགས་པ་བྱེད་ཀྱི་ཡོད། ཐུགས་ཉིད་དེ་ཡིས་ཁོང་གིས་ཡ་ཧོ་ཝཱ་དཀོན་མཆོག་ཧ་གོ་བ་དང་ཁོང་ལ་གུས་ཞབས་བྱེད་པའི་རོགས་པ་བྱེད་ཀྱི་ཡོད། ཡལ་ག་དེ་ཡིས་ཡ་ཧོ་ཝཱ་ལ་གུས་ཞབས་བྱེད་རྒྱུ་དགའ་པོ་གནང་ཡོད། ཁོང་གིས་མི་ཡི་བཟོ་ལྟ་ལ་ལྟ་ནས་ཐག་གཅོད་བྱེད་ཀྱི་མེད། ཁོང་གིས་མི་ཡི་བཤད་སྟངས་ལ་ལྟ་ནས་ཐག་གཅོད་གནང་གི་མེད། ཁོང་གི་སྐེད་པ་ལ་བཅིངས་ཡོད་པའི་སྐུ་རགས་དེ་ནི་དྲང་བདེན་དང་ལྷག་བསམ་རྣམ་དག་ཡིན། སྤྱང་ཀི་དང་ལུ་གུ་མཉམ་དུ་གནས། གཟིག་དང་ར་མ་མཉམ་དུ་ཉལ། བེའུ་དང་སེང་གེ་མཉམ་དུ་ཟ། དེ་ཚོའི་སྤུ་གུ་རྣམས་ཀྱིས་སོ་སོ་ལ་ལྟ་རྟོག་བྱེད། བ་མོ་དང་དོམ་མཉམ་དུ་ཟ། དེ་དག་སྤུ་གུ་རྣམས་མཉམ་དུ་ཉལ། སེང་གེ་ཡིས་གླང་གོག་ལྟ་བུ་རྩྭ་ཟ། ང་ཡི་དམ་པ་ཡི་རི་བོ་ཟི་ཡོན་ཡི་ཐོག་ཏུ་གནས་པའི་སེམས་ཅན་ཐམས་ཅད་ཀྱིས་ཕན་ཚུན་གཅིག་གཅིག་ལ་གནོད་བྱེད་ཀྱི་མེད། རྒྱ་མཚོ་ལ་ཆུ་ཡིས་གང་པ་ནང་བཞིན་འཇིག་རྟེན་དེ་ལ་ཡ་ཧོ་ཝཱ་ཡི་ཤེས་རབ་ཀྱིས་གང་ཡོད། མི་མང་རྣམས་ཀྱིས་མགུར་གླུ་ལེན་པའི་དུས་ཤིག་ཡོང་། ང་ཡི་གཙོ་བོ་དཀོན་མཆོག་ཁྱེད་ལ་བསྟོད། ཁྱེད་ཀྱི་ཐུགས་དགོངས་ང་ལ་འཁྲུངས་པ་ཡིན། ཁྱེད་ཀྱི་ཐུགས་ཁྲོ་ཞི་བདེ་འཇོག་པ་རྣམས། ད་ཆ་ཁྱེད་ཀྱིས་ང་ལ་སེམས་གསོ་གནང་། ཀྱེ་དཀོན་མཆོག་ལགས། ཁྱེད་ནི་ང་ཚོ་ཡི་སྐྱབས་མགོན་ཡིན། ང་ཚོ་ཁྱེད་ལ་ཡིད་ཆེས་ཡོད། ང་ཚོ་ལ་ཞེད་སྣང་གང་ཡང་མེད། ཀྱེ་ཡ་ཧོ་ཝཱ། ཁྱེད་ཀྱིས་ང་ཚོ་ལ་ནུས་ཤུགས་གནང་ཡོད། ཁྱེད་ཀྱིས་ང་ཚོ་ལ་སྲུང་སྐྱོབ་གནང་ཡོད། ཀྱེ་ཡ་ཧོ་ཝཱ་ལགས། ཁྱེད་ཀྱིས་ང་ཚོ་ལ་མགོན་སྐྱོབ་གནང་ཡོད། ཀྱེ་ཨིསི་ར་ཨེལ་པ་རྣམས། ཡ་ཧོ་ཝཱ་ཡིས་ཁྱེད་ཚོ་སྐྱོབ་གནང་གི་རེད། ཁྱེད་ཚོ་ཁ་སྐམ་བཞིན་ཡོད་པའི་སྐབས་སུ་ཕྲེང་བ་ནས་ཆུ་འཐུང་བ་ལྟ་བུ་དགའ་སྤྲོ་ཡོང་གི་རེད། ཨིསི་ར་ཨེལ་གྱི་མི་མང་རྣམས་ཀྱིས་ཡ་ཧོ་ཝཱ་དཀོན་མཆོག་ལ་བསྟོད་དབྱངས་ཕུལ་བའི་དུས་ཤིག་ཡོང་གི་རེད། གཙོ་བོ་དཀོན་མཆོག་ཁོང་ལ་ཐུགས་རྗེ་ཆེ། ཁྱེད་ལ་རོགས་པ་གནང་བའི་ཁོང་ལ་བཀོད། ཁོང་གི་བྱས་མཛད་མི་མང་ཡོངས་ལ་སྒྲོག། ཁོང་ནི་རླབས་ཆེན་ཇི་ཡོད་ཁོ་ཚོར་སྒྲོག། ཁོང་གིས་རླབས་ཆེན་ཇི་ལྟར་མཛད་པའི་རྐྱེན། གཙོ་བོ་དཀོན་མཆོག་ཁོང་ལ་བསྟོད་དབྱངས་ཕུལ། ཁྲིམས་དེ་འཛམ་གླིང་ཡོངས་ཀྱིས་ཐོས་པར་བྱ། ཟི་ཡོན་ནང་དུ་བསྡད་པ་ཐམས་ཅད་ནི། སྐད་ཤུགས་ཆེན་པོས་ཁོང་ལ་བསྟོད་དབྱངས་ཕུལ། ཨིསི་ར་ཨེལ་པ་ཡི་དཀོན་མཆོག་ནི། དམ་པ་ད་ནི་རླབས་ཆེན་ཡིན་པ་དང་། ཁོང་ནི་རང་གི་མི་མང་མཉམ་དུ་བསྡད་ཡོད་དོ།